པ་ཚོ་ཡང་དེ་ང་ལ་ཡང་རྔན་པ་རག་སོང་ཞུ་ཡ་ཡིན། འདི་ཕྱུ་ར་སྐམ་པོ་རེད། ཨོ་རི་ཇི་ནལ་ད་སོ་སོ་གི་ནང་གི་བཟོ་རྒྱུ་ཕྱུ་ར་སྐམ་པོ་རེད་ཤག་ཞུ་ཡ། འདི་རྣམ་པ་ཚོ་ག་རེ་ཡིན་ན། ད་བོ་ཊལ་དེ་ནི་ད་ཆུ་བླུགས་ས་བོ་ཊལ་རེད། ཡིན་ནའི་འདི་དངོས་གནས་ཁོ་རང་ཨོ་རི་ཇི་ནལ་ཆང་རེད་ཞུ་ཡ་ཡིན། ཆང་། འབྲས་ཆང་སིལ་མ། འབྲས་ཆང་སིལ་མ་རེད། དེ་ཨ་མ་ལགས་ག་རེ་རེད། འབྲས་ཆང་སིལ་མ། འབྲས་ཆང་སིལ་མ་ར། རེད། ད་ངེད་ཀྱི་མ་ཆུང་ཅིག་ཡོད་རེད། ང་ཚོ་སྤུན་ཀྱག་མ་ཆུང་། མ་ཆུང་ཁོང་རང་གིས་བཟོ་གི་ཡོད་ཟེར་ར། ཆང་བཟོ་གི་ར། མ་ཆུང་རྡོ་རྗེ། མ་ཆུང་རྡོ་རྗེ་གིས་ཆང་བཟོ་གི་རེད། ཨ་ནི་ང་ལ་ཡ་ཆང་ཅིག་ད་རིང་སྐྱེལ་སོང་། ཁ་སང་ང་འགྲོ་བ་ཡིན། ཨ་ནི་ཡང་། མ་ཆུང་རྒྱལ་སྟེང་འགྲོ་སོང་། མ་ཆུང་རྒྱལ་སྟེང་འགྲོ་ཚར་རེད། བུདྡྷ་ག་ཡ། ག་ཡ་ལ་འགྲོ་གི་ཡིན། གནས་མཇལ་ལ། ད་ང་ལ་ཡ། ཨ་ནི་ཐུག་མ་སོང་། ཨ་ནི་ཆང་ཅིག་སྐྱེལ་ཤག་ཁོ་རང་བུ་གིས་ང་ལ་སྐྱེལ་ག་སླེབས་སོང་། ད་འདི་ཆང་ཅིག་ངས་ད་རིང་དགོང་དག་ངས་མཆོད་ཆང་འདི་ཡང་ཅིག་བཏུང་ཡ་རེད་ཞུ་ཡ་ཡིན། ཨོ་ལགས་སེ། ཡ་ཨ་མ་ལགས་ལ་ཡ། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་ཆང་བཟོ་གོ་རོ། ང་ཆང་བཟོ། ཨ་མ་ལགས་དེ་ཤ་ཆང་བཟོ་གི་ཡོད་ན། དེ་ཤ། དེ་ཤ་ཟེར་ན། ད་དེང་སང་། དེང་སང་ཆང་བཟོ་མེད་ཨ་མ། ཨ་ལས། ཨ་མ་ཆང་ལག་མི་འདྲ། ཨ་ལས་ཡག་པོ་ཡོང་གི་མི་འདུག་ཡག་པོ་ཡོད་མི་འདྲ། ཨ་ལས་ག་རེ་ཡིན་ན། འོ་དེ་པགས་ཆང་དེ་བཟོ་ཡ་ཟེར་ན་སྐྱུར་མོ་ཆགས་འགྲོ་གོ་ནི། ཨ་ལས། སྐྱུར་མོ་ཆགས་འགྲོ་ཅི་མི་ལང་འཇོག་ཅི། ཨ་ལས། དེ་འདྲ་ཆང་དེ་གཙོ་གྲས་མེད་འབྲུ་ནི་མི་ཐོག་གོ་ད། ཨ་ལས། འབྲུ་རག་གོ་མ་རོ། འབྲུ་རག་མི་འདུག་ད། འབྲུ་རག་ན་འབྲུ་ཀི་ལོ་ལ་100། ཨ་མ་མ་མ་གོང་ཆེན་པོ་རོ། ཨོ། ཀི་ལོ་ལ་100ལ་ན་གོང་ཆེན་པོ་རོ། རེད། ཀི་ལོ་1ལ་ནི་ཆང་ཡོང་གི་མ་རོ། ཀི་ལོ་མ་བེ་ཏྲི་ལ་100། བེ་ཏྲི་ལ་100། 110། 105། 115། ཅིག་105ཟེར་མཁན་10ཟེར་མཁན་ཟེར་རོ་བརྒྱད་དང་ཅག་ཨིར་ཚོམ་ཉོ། ཨ་ཙོ་དེ་བསམ་པ་ལ་150རེད། ཚང་མ་གོང་ཆེན་པོ་ཆགས་རོ། ཚང་མ་གོང་ཆེན་པོ་ཆགས་ད་བེམ་པ་ཉོ་ཐུབ་ན་མ་ག་ཨ་ནི་ཆང་བཟོ་དུས་ཨ་མ་ལགས་ད་སྔོན་མ་གི་ང་རང་ཚོ་ལུང་པ་ལ་བསྡད་དུས་ག་ཆང་དང་དེ་ད་ལྟ་རྒྱ་གར་དང་ལ་དྭགས་ལ་ཡ་ཆང་བཟོ་དུས་ཁོ་གནམ་གཤིས་ཀྱི་འགྱུར་བ་ཏོག་ཙམ་ཡོད་རེད་བ། འོ་རེད། དེ་གི་གཅིག་གི་ཆང་ལ་ཡ་ཡང་མ་འདྲ་འདྲ་བོ་ཅིག་མངར་ལོས་སྐྱུར་ལོས་དེ་འདྲ་ཆགས་ཀྱི་ཡོད་ན། འོ་ཆགས་ཀྱི་རེད། ཨ་ནི་ང་རང་ཚོ་ད་ཕ་ཡུལ་གྱི་ཆང་དེ་ད་ཞིམ་པོ་ཞེ་པོ་ཆགས་འགྲོ་གི་ར་ཁོ། འོ་རེད། ག་རེ་ན་སོ་སོ་གི་དེ་དོན་དུ་འབྲུ་དང་དེ་ཚང་མ་སོ་སོ་གི་བྱེད་དགོས་ར། འོ་ན། ཨ་ལས་དེ་གི་ཨ་མ་ལགས་རེད། ལུང་པ་ལ་འོ་འབྲུ་ཉོ་བསམ་པ་ཉོ་ཟ་ཡ་མ་ནི་མེད་རེད། བྱས་ཙང་ཆེ། ཨ་ནི་ཨ་མ་ལགས་ཀྱིས་ཆང་ཡག་པོ་ཞིམ་པོ་ཞིག་བཟོ་གི་རེད། དངོས་གནས་དེ་ཤ་བཟོ་གི་མེད། ཆང་ལག་པོ་ཡོང་གི་མི་འདུག་འཕྲོ་བརླག་རེད་ཤག་ཞེས་གསུངས་འདུག་ཨོ་ད་ནང་བཞིན་ཨ་མ་ལགས་ཨ་རག་བཟོ་གི་ཡོད་ཨ་སྔོན་མ། སྔོན་མ་འོ་དར་ལ་དེ་ཟེར་ན་ཨ་རག་བཟོ་བ་དེ། ཨ་རག་བཟོ་གི་ཡོད་ཨ། ང་ཨ་མ་ལགས་དྲན་པ་འདུག་ཨོ་རེད། བོ་ཏོལ་ཁ་གཅོད་ཀྱི་ཡོད་ཨ། ཨ་ན། ཁ་གཅོད་ཨ་མ་ལགས་ཀྱིས་ཏོག་ཚ་བ་དང་ཨ་ནི་བོ་ཏོལ། ཀོ་རི་ཡ་ལ་རྩམ་པ་བཙོང་མཁན་ཡོད་འགྲོ། ང་ཞེ་དྲག་ཉོ་མ་མྱོང་། དེ་དུས་ཨ་མ་ལགས་ཀྱིས་བོ་ཏོལ་ཁ་གཅོད་གང་སྤྲད་ཡིན་པ། དེ་ཨ་མ་ལགས་ད་དྲན་གྱི་མ་རེད། དྲན་གྱི་མ་རེད་ཕལ་ཆེར། ཨ་རག་ཨ་རག་ཨ་ལེ་མི་འདྲ། ཨ་རག་ང་ལ་སྤྲད་སོང་། ཚ་སོང་། བཅོས་སོང་ཨ་མ་མ། འོ་དེ་ཨ་རག་ག་རེ་བ། ཨ་རག་དེ་ཨ་མ་མེ་འབར་གི་འདུག་ཨ་མ་ལགས། འོ་ན་མེ་འབར་གི་རེད། ཨ་རག་དང་པོ་རེད། བོ་ཏོལ་ཁ་གཅོད་འདི་འདྲ་ཞིག་ཡོད་ད། ཁ་གཅོད་ང་ཚོ་རྒྱ་གར་གྱི་ཁ་ས་ཝིས་ཀི་བོ་ཏོལ་དང་རམ་བོ་ཏོལ། རམ་བོ་ཏོལ་ཡོད། འོ་རེད། འོ་དེ་གི་ཁ་གཅོད་གང་སྤྲད་སོང་། མང་པོ་ཡོད་མ་རེད། འདྲ་བཏུང་ཡ་ཡོད་མ་རེད། ཨ་མ་ལགས་ཀྱིས་འདི་བཏུང་ཨ་ནི་གཟུགས་པོ་ཚ་སོབ་ཆགས་ཀྱི་རེད་ལབ་ཡིན་པ། འདི་ང་ཁྱོད་དྲན་པ་ཅིག་ཡིན་འདུག་ཨ་མ་ལགས། དེ་ད་ང་ཨ་ལེ་མི་འདྲ་ཡང་། བཀོལ་སར་བསྡད་ད་དེ་འགའ། བཀོལ་སར་བསྡད་དེ་ཡ་ཅག་ཨ་མ་ལགས་བཀོལ་སྟངས་དང་ཨ་རག་བཟོ་སྟངས་དེ་ངས་ད་བསྡད་ཅག་ར། སྣོད་ཅིག་གང་ལ་ཡ་སྣོད་ཅིག་བཞག་ཨ་འདྲ་བྱས་ན་ཨ་ནི་ཁོ་ཐིགས་པ་རྒྱག་བཅུག་འོ་འདི་རོ་ད་མེན་འདི་ཐིགས་པ་འདི་རེད་དོ། ཐིགས་པ་རེད། ཟིལ་པ། ཟིལ་པ་འདི་གིས་ཨ་ནི་བཟོས་ཡོང་གི་དོ། དེ་ཁ་ཐོག་ལ་ནི་བི་ཏྲི་ཞིག་བོར། བྱས་ཙང་ཅི། དར་བཅུག་ཨོ་ཀ་ལེ་ཀྱེ། ཨོ་དུ་སི་རེ་ཨ་མ་ལགས། མི་ཟ་མཁན་དེ་དཔེ་ཤག་ཟ་མཁན་དེ་ཨ་ཡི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 ། ཨོ་དེ་རེད་ད། ཨའི་མ་ཨོ་ལུང་པ་རེད། ཆང་ནང་ཨོ་དེ། ཨ་རག་ཆུ་མུར་དར་ལ་དེ་དང་ད་ར་ཆང་ནང་ཨ་རག་ཁེངས་ཡོད། རེད། དེ་མ་ནི་དཔེ་ཤག་མ་ག་ཅིག་ཀུ་ལི་འགྲོ་ན་ནི་མེད། ཀུ་ལི་འགྲོ་ཡ་ནི་ཡོད་མ་རེད། ད་དེ་དུས་ཆང་བཙོང་ཨ་རག་བཙོང་བྱས་ནས་ད་སོ་སོ་འཚོ་བ་སྐྱེལ་དགོས་རེད་བ། འཚོ་བ་སྐྱེལ་གི་རེད། ཨ་ནི་དེ་བྱུང་བ་ཡིན་ན་སོ་སོ་གིས་ཅིག་དུག་ལོག་གོན་ཡ་དང་གདན་བཏིང་ཡ་དང་འདི་ཚང་མ་སོ་སོ་རང་གིས་བཟོ་དགོས་རེད་བ། རེད། རང་གིས་བཟོ་དགོས་རེད། ཨ་ནི། བྱས་ཙང་ཅི། རང་གིས་བཟོ། ད་ཚར་སོང་སྟེ། ད་ཚར་སོང་། ད་ཨ་མ་ལགས་ཚར། ད་ཚར་སོང་ཨ་མ་ལགས། ད་ཚར་སོང་ཨ་མ་ལགས།